批示写的校名啊，就是五名拉农啊，拉农女子佛学院啊，这一切都历历在目。今天我们来到五明佛学院，看到了五明佛学院呢，这个呢，今天的发展啊，昨天又登上那个观景台啊。ད་རྣམ་པ་ཚོ་ནང་ཉེན་ཁ་གཉིས་ཕུལ་ཡོད། ཉེན་ཁ་གཅིག་དེ་ཉེ་ཡི་གི་ཆ་ནང་སྲས་མོ་རིག་འཛིན་དབང་མོ་ཡོད་ར། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་སྲས་མོ། རིག་འཛིན་དབང་མོ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གསང་ཡུམ་གཉིས་ད་ལྟ་དེ་ནང་ལོགས་ནང་གསེར་རྟ་སྒང་ལ་ཕེབས་འདུག་དེ་འདྲ་སོང་ཙང་དེ་ནས་ད་ང་ཚོ་སྲས་མོ་རིག་འཛིན་དབང་མོ་ཡིན་ན་ད་ང་ཚོ་བོད་ནང་ལོགས་ལ་ཡར་ཕེབས་དགོས་རེད། ད་མདོ་དབུས་ཁམས་གསུམ་ག་བ་ལ་ཕེབས་པ་ཡིན་ན་ཚང་མས་ཞེ་དྲག་གི་དགའ་པོ་གནང་གི་ཡོད་རེད། ཞེ་དྲག་གི་གུས་པ་གནང་གི་ཡོད་རེད། ཁྱད་པར་དུ་འདི་ཡི་གི་ད་ལྟ་གི་བརྙན་འདི་ནང་ལོགས་ཀྱི་གསེར་རྟ་སྒང་གི་ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་དང་མཁན་པོ་བསོད་དར་རྒྱས། ཨ་ནི་གསེར་རྟ་སྒང་གི་མཁན་པོ་གཞན་དག་དེ་གས་ཚང་མ་གིས་ཅིག་གུས་བཀུར་ཞུ་ཞུ་བྱས་ནས་དཔེ་ཧ་ཅང་གི་འདུག་སེ་བྱས་ནས། ད་ག་རེ་ལབ་དགོས་ཀྱི་རེད། གུས་བཀུར་བྱེད་རྒྱུ་མེད་ན་མ་གཏོགས་བྱས་ནས་འདུག་སེ་བྱས་ནས་ད་དགའ་བསུ་ཞུ་གི་འདུག་ག་རེ་བྱས་ན། མཁན་པོ་དེ་གས་དེ་ཞེ་དྲག་གི་ཆུང་ཆུང་དེ་འདྲ་མ་རེད། མཁན་པོ་བསོད་དར་རྒྱས་ཡིན་ན། སློབ་མ་དུས་སང་དུང་ཕྱུར་ཁ་ནང་དུ་ངེས་དེ་འདྲ་རེད། ད་མཁན་པོ་ཚུལ་ཁྲིམས་བློ་གྲོས་ཡིན་ན་ད་ག་རེད། ད་དེ་ཚོ་ཚང་མ་སློབ་མ་10་15་དང་100་200་དེ་འདྲ་སྐད་ཆ་མ་འདུག་དེ་ཚོ་བྲིས་དུས་དུས་སང་སློབ་མ་དུང་ཕྱུར་ཁ་ནང་དུ་ངེས་དེ་འདྲ་ཆགས་ནས་ཡོད་རེད། ཡིན་ན་དེ་ཚོ་བྲིས་དེ་གི་ད་སྲས་མོ་ཕེབས་འོ་དེ་ཧ་ཅང་གི་གུས་བཀུར་གི་འདུག་ཟེར་བྱས་ནས་དངོས་གནས་དྲང་གནས་དཔེ་གོ་ས་ལ་གཏུག་ཡ་མེད་པ་འདུག་ཟེར་བྱས་འདི་ད་ག་རེ་བྱས་ནས་བྱས་རེད། རིག་འཛིན་དབང་མོ་སྐད་གྲགས་ཆེ་བ་དང་རིག་འཛིན་དབང་མོ་རྟོགས་པ་མཐོ་བ་དང་རིག་འཛིན་དབང་མོ་ད་གོ་གནས་མཐོ་བ་དང་རིག་འཛིན་དབང་མོ་སྟོབས་ཤུགས་ཆེ་དེ་འདྲ་མ་རེད། ག་རེ་བྱས་ན། ང་ཚོའི་ཀུན་གཟིགས་རིན་པོ་ཆེ་གི་བཀའ་དྲིན་དེ་བརྗེད་ཀྱི་ཡོད་མ་རེད། ཚང་མས་ཁ་བ་གངས་ཅན་པའི་མི་རིགས་དེ་ཚོས། ང་ཚོ་དུས་ཚོད་ཉམ་ཐག་ཡི་དངོས་གནས་དྲང་གནས་བོད་ཟེར་བ་དེ་ཤི་གསོན་གྱི་མཚམས་སུ་ནང་ལ་དབུགས་ཏིག་ཙི་ཅིག་སྐད་ཅིག་ཙི་གཏོང་བ་རག་དེ་སུའི་བཀའ་དྲིན་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་བཀའ་དྲིན་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དངོས་གནས་དྲང་གནས་ད་གོ་སྐབས་དེ་དང་བསྟུན་ནས་ཧྥུ་ཡང་ཕང་གི་ཆོས་སྒོ་ཕྱེ་ཡི་གི་གོ་སྐབས་དེ་དང་བསྟུན། དེ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གོ་གནས་བསྐྱར་གསོ་གནང་ཐུབ། དེའི་གི་སྟོབས་ཤུགས་ལ་བརྟེན་ནས་ནི་ང་ཚོ་ཁ་བ་གངས་ཅན་ལྗོངས་སུ་ནི་ས་གཞི་ཚང་མ་ནང་ལོགས་ནང་སློབ་གྲྭ་དེ་ཚོ་ནི་བོད་ཡིག་ཡོད་པ། ཨ་ནི་ཅིག་དགེ་རྒན་ཡོད་པ། ད་དེ་ནང་བཞིན་གྱི་ཆོས་སྒོ་ཕྱེ་ནས་དགོན་སྡེ། ད་ང་རང་ཚོ་གི་2000་ག་ལོ་6000་ལྷག་ཙམ་ཅིག་གཏོར་ཟེར་གྲངས་ཀ་བརྗོད་འདུག་ཡོད་ལ། དེ་ཚོ་ཚང་མ་དེ་བསྐྱར་གསོ་བྱས་ར་ཀུན་གཟིགས་རིན་པོ་ཆེ་གིས། ང་ཚོ་ཆོས་ལུགས་རིས་སུ་མ་ཆད་པའི། རྙིང་མ་ཟེར་ནི་ཡོད་མ་རེད། བཀའ་བརྒྱུད་ཟེར་ནི་ཡོད་མ་རེད། ས་སྐྱ་ཟེར་ནི་ཡོད་མ་རེད། བོན་པོ་ཟེར་ཡོད་མ་རེད། ཡོངས་སུ་རྫོགས་པ་ཀུན་གཟིགས་རིན་པོ་ཆེ་གིས་འདུག་སེ་བྱས་ནས་བསྐྱར་གསོ་གནང་ར། ཀུན་གཟིགས་རིན་པོ་ཆེ་གིས་དེ་འདྲའི་གི་དངོས་གནས་སྐུ་ལས་ཧ་ལས་མང་པོ་བསྐྱོན་ཡོད་ར། དེ་ཚོའི་གི་ཆེད་དུ་ཀུན་གཟིགས་རིན་པོ་ཆེ་གིས་དེ་ཉིད་ལྷ་སའི་བར་སྐོར་ཡུལ་ཚོ་ནས་ཡིན་ན་དེ། ད་སློབ་གྲྭ་དང་དེ་ཚོ་འགྲོ་སོང་བཏང་ཡ། ད་དེ་འདྲ་གི་ཡོང་སྒོ་ན་ཏོ་ཟ་ཡ་གི་ཆེད་དུ་ནི་ལྷ་སའི་བར་སྐོར་ནང་ལོགས་ལ་ཀུན་གཟིགས་རིན་པོ་ཆེ་གི་ཚོང་ཁང་དེ་བཙུགས་ར། ད་ཡིན་ནའང་ཀུན་གཟིགས་རིན་པོ་ཆེ་ནི་ཐོག་མཐའ་བར་གསུམ་དུ་ང་རང་ཚོ་ཤེས་འདོད་ཡ་དེར། ཀུན་གཟིགས་རིན་པོ་ཆེ་ནི་སྒྲོ་འདོགས་བྱས། སྐུར་འདེབས་བྱས། མ་དགའ་བ་བྱས། དེ་འདྲ་བྱས་ནས་ངེད་ཀྱི་ང་ཚོ་བོད་རིགས་ནང་ལ་སྡེ་ཚན་ཅིག་ཡོད་རེད། རྣམ་པ་ཚང་མ་གིས་ཧ་གོ་གི་རེད། དེ་གས་ཚང་མ་གིས་ག་རེ་བྱས་ད། ཀུན་གཟིགས་རིན་པོ་ཆེ་ཚོང་པ་རྒྱག་པ་དང་དེ་འདྲ་བྱས་ནས་དམའ་འབེབས་བྱས་ར་ཀུན་གཟིགས་རིན་པོ་ཆེ། ཡིན་ན་ཡང་དེ་ཚོ་ག་རེ་ལབ་དགོས་ཀྱི། བོད་གངས་ཅན་པའི་གི་མི་ཐ་ཤལ་དེ་ཚོ་རེད་མ་གཏོགས་ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་འདིའི་ཐོག་ན་ཡོད་པའི་གི་མི་ཕལ་མོ་ཆེ་གིས་ཤེས་ཡོད་ར་ཀུན་གཟིགས་རིན་པོ་ཆེའི་བཀའ་དྲིན་དེ། དེ་འདྲ་སོང་ཙང་ཀུན་གཟིགས་རིན་པོ་ཆེའི་བཀའ་དྲིན་དེ་རྗེས་སུ་དྲན་པའི་གི་ཐོག་ནས་ད་ལྟ་ཀུན་གཟིགས་རིན་པོ་ཆེ་གསང་ཡུམ་ཡིན་ན་འདྲ། ཀུན་གཟིགས་རིན་པོ་ཆེ་སྲས་མོ་ཡིན་ན་འདྲ། དེ་སྐད་བྲིས་ཏེ་ཁ་བ་གངས་ཅན་ལྗོངས་ཕེབས་ཡི་སྐབས་སུ་ནང་ལོགས་དངོས་གནས་དྲང་གནས་བླ་མ་བླ་ཆེན་གྱི་གདན་འདྲེན་ཞུ་བ་ནང་གི་འདུག་སེ་བྱས་ནས་གཙུག་ཏུ་བཀུར་འདི་ཡ་དེ་ཀུན་གཟིགས་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་བྱས་འདི་ར། ཡིན་ན་ཡང་། ད་མགོ་མ་ཚོས་ཡ་བྱས་ན་བོད་མི་རིགས་ནི་བཀའ་དྲིན་ཆེན་པོ་དེ་འདྲའི་ཅིག་ནང་ལོགས་ནས་དེ་ཉིད་ཀྱི་སྔ་མ་བཙན་བྱོལ་སྤྱི་ཚོགས་དེ་ཚོའི་ནང་ལོགས་ནས་བོད་ཡིག་དེ་ཚོ་ངོ་ལོག་བསྒྱུར་བ་གི་ཆ་གི་བཞག་ནས་ཨ་ནི་ད་ལྟ་གི་དར་ནག་ཁུར་འགྲོ་རེད་ཟེར། དར་ནག་ཚོགས་པ་ཟེར་བ་དེ་ནི་འགོ་བཙུགས་རེད་ཟེར་བཤད་ཡོད་ར་མ་ཚད། ད་ལྟ་ཀུན་གཟིགས་རིན་པོ་ཆེ་ཚོང་པ་རྒྱག་པ་དང་དེ་ཚོ་ཁ་བཏང་འདི་ཡ་ད་དར་ནག་གི་ཤུགས་རྐྱེན་རེད་ཟེར་ལབ་འདུག་ཡོད་ར། མདོར་བསྡུས་པ་ཡིན་ན་རྡོག་རྡོག་བཤད་པ་ཡིན་ན་ཅི། ད་ང་ཚོ་བཙན་བྱོལ་ནང་ལོགས་ཀྱི་དར་ནག་གི་རུ་ཁག་ཅིག་འདུག་དེ་སྐད་བྲིས་ཏེ་ཁྱོད་རང་ཚོ་ཚོགས་འདུ་ཚོགས་དགོས་ན་ཚོགས། བསམ་གཏོང་དགོས་ན་གཏོང་། ཞིབ་འཇུག་བྱེད་དགོས་ན་ཅི་ཡག་པོ་ཅིག་བལྟ་དགོས་འདུག་ཟེར། ཁྱོད་རང་ཚོ་ནང་ཤོག་དུས་གང་ཐག་བཅད་དེ་ཡག་པོ་ཅིག་ཚང་མས་གྲོས་བསྡུར་ཡག་པོ་ཅིག་བྱེད། ཚང་མས་ཞིབ་འཇུག་ཡག་པོ་ཅིག་བྱེད། ཚང་མས་བརྟག་དཔྱད་ཡག་པོ་ཅིག་བྱེད། ག་རེ་ཟེར་ན་ང་ཚོ་ཁ་བ་གངས་ཅན་ལྗོངས་ནས་ཕན་ཐོགས་མཁན་ཀུན་གཟིགས་ལྟ་བུ་དང་དེ་འདྲའི་གི་ང་ཚོ་བོད་ནས་ཕན་ཐོགས་མཁན་དེ་ཚོ་ཚང་མ་གི་མགོ་ལ་ཁྱོད་རང་ཚོ་ཐོ་བ་གཞུ་འདུག་ཡ་དེ་ཏག་ཏག་ཅིག་རྩ་བ་འདོད་གི་མི་འདུག་ཟེར། ངས་ད་རེས་འདི་གི་དོན་དག་ནས་དེ་འདྲའི་ཅིག་བཏང་ངས་ཞུ་འདོད་བྱུང་། ད་གཉིས་པ་གཅིག་དེ་ལོ་རྒྱུས་ངས་ག་རེ་ཞུ་འདོད་བྱུང་སོང་ཙང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡིན་ན་ང་སྒེར་མཚོན་ངའི་རྩ་བའི་བླ་མ་རེད་ད། ཀུན་གཟིགས་རིན་པོ་ཆེ་ཚོ་གཞན་དག་ཟེར་ན་དེ་དུས་སྤུ་གུ་ཆུང་ཆུང་རེད། མང་པོ་ཞུ་མྱོང་མཁན་མེད། ཡིན་ན་ཀུན་གཟིགས་རིན་པོ་ཆེ་ཚོ་ནི་ཚེ་དབང་ཅིག་ཞུ་མྱོང་ཡོད། སྐབས་དེ་དུས་ང་ཚོའི་ནང་པ་ནང་ཕེབས་དེ་ཉིན་ཀ་ཀུན་གཟིགས་རིན་པོ་ཆེ་གི་ད་ཚ་བོ་གནང་། ད་དེ་དུས་ནང་ཆར་པ་ནང་ཅིག་བཏང་འཚང་ཁ་ཞུ་ད་ཧ་ལས་ཀྱི་སྐབས་དེ་དུས་ཀྱི་མི་དེ་ཚོ་རྣམ་པ་ནང་ཅིག་འཚང་ཁ་ཤུགས་ཆེན་པོ་བྱས། ཨ་ནི་ཅིག་གོ་སྒྲིག་དེ་ཚོ་ལ་ནན་འདྲི་ཡ་ཅིག་ཡོད་ར། ད་དེ་ཚོ་ཅིག་དཔེ་ད་ཁྲིད་ནས་ལེན་འདྲ་ཅིག་ཡོད་མ་རྒྱང་ཐག་རིང་ས་ནང་ལོགས་དེ་ཚོ་ཁྲིད་དེ་ཅིག་གོ་སྒྲིག་ཅིག་ཟབ་པོ་གནང་མེད་ཅིག་འཚང་ཁ་ཅིག་ད་དེ་དུས་ནང་ལ་མི་བསད་གི་འདུག་ཟེར་འཚང་དེ་སླེབས་འདུག་དེ། ད་དེ་སྤྱིར་བཏང་ནས་རྩའི་གི་ཆ་ནས་དེ་འདྲ་གི་ཆོས་ལུགས་ཀྱི་མཛད་སྒོ་ཅིག་གི་སྐབས་སུ་ནང་ཨ་ནི་འཚང་ཁ་བརྒྱབ་ནས་མི་བསད་འདུག་ཡ་ད་མི་རིག་འདུག་ཡ་ད་དེ་ཚོ་བྲིས་ཏེ་ད་སྤྱིར་བཏང་ནས་ང་ཚོའི་ཆོས་ལུགས་གཅིག་པུ་ལ་ཡིན་ས་མ་རེད། ང་ཚོ་བོད་གཅིག་པུ་ལ་ཡིན་ས་མ་རེད། སྔ་མ་འདི་ནས་ཡ་ག་རེ་ལབ། ད་དེ་འདྲའི་ཆོས་ལུགས་ཀྱི་མཛད་སྒོ་ཚོགས་ནས་དེ་འདྲ་གི་མི་རྡོག་རྫིས་འཐེན་མི་ཤི་བྱ་འཇུག་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ལྷག་རེད། ད་དེ་ནང་པའི་ཆོས་ལུགས་གཅིག་པུ་མ་རེད། ཆོས་ལུགས་གཞན་དང་གཞན་དག་ནང་གནས་ཚུལ་དེ་ཚོ་མང་པོ་ཅིག་ལྷག་དེ་ང་ཚོས་ད་མིག་མཐོང་ལག་ཟིན་ཆགས་ནས་ཡོད། གང་ལྟར་ཀྱང་འཚང་ཁ་ཞེ་པོ་ཅིག་རེད། ད་དེ་དུས་ནང་། དེ་དུས་ནས་ཀུན་གཟིགས་རིན་པོ་ཆེ་མཇལ་ཁ་རག་སོང་། ཀུན་གཟིགས་རིན་པོ་ཆེ་རྩ་ནས་དབང་ཅིག་ཞུ་ཁ་རག་སོང་། ཀུན་གཟིགས་རིན་པོ་ཆེ་སྐབས་དེ་དུས་ནང་ལོགས་ནས་བཀའ་སློབ་མང་པོ་ཅིག་གནང་གི་འདུག་དེ་ནས་རྗེས་སུ་ནང་ཀུན་གཟིགས་རིན་པོ་ཆེ་གིས་ད་བཀའ་སློབ་མང་པོ་ཅིག་ད་ང་ཚོས་སྒྲ་ཁང་དེ་ཚོ་ཚན་པ་ཏོག་ཏོག་ཅིག་རག་ཡོད་ར། དེ་ནས་ལྷ་སའི་མི་སྣ་ཆེན་པོ་བསྐྱར་གསོ་བྱས་པ་དང་དེ་ཚོའི་སྐབས་སུ་ནང་ལོགས་ནས་ད་ཀུན་གཟིགས་རིན་པོ་ཆེ་གིས་ད་བཀའ་སློབ་གནང་བཞག་འཇུག་ཀུན་གཟིགས་རིན་པོ་ཆེ་ལྷ་སའི་མི་སྣ་ཆེན་པོ་བསྐྱར་གསོ་བྱས་པའི་སྐབས་སུ་ནང་ལོགས་ནས་དེ་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་འབྲེལ་གྱི་ཀུན་གཟིགས་རིན་པོ་ཆེ་གིས་བཀའ་སློབ་གནང་བཞག་འཇུག་དེ་སྐད་བྲིས་ཏེ་ཡོད། སྐབས་དེ་དུས་ཀུན་གཟིགས་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཨ་ནི་སྔ་མ་གཞུང་བླ་བྲང་དང་དེ་འདྲའི་གི་སྨྱུང་གནས་ནང་གི་དེ་སྐད་བྲིས་ཏེ་བཤད་འདུག་ཡ་དེ་སྐད་བྲིས་ཏེ་ཏག་ཏག་དེ་ཡོད་མི་འདུག་རྒྱལ་བ་ཐམས་ཅད་མཁྱེན་པ་ཁོ་གཉིས་གཉིས་བར་དུ་རྙོག་དྲ་གང་ཡང་མེད། རྒྱལ་བ་ཐམས་ཅད་མཁྱེན་པ་ཁོ་གཉིས་བར་དུ་ཆོས་གྲོགས་ཡིན་ཟེར་ད་འདུག་སེ་བྱས་ནས་ཀུན་གཟིགས་རིན་པོ་ཆེ་སྐབས་དེ་དུས་གསལ་ཁ་ཆེན་པོ་བྱས་གསུངས་ཡོད། རྒྱལ་བ་ཐམས་ཅད་མཁྱེན་པ་གི་དེ་རྒྱ་གར་ནང་ལོགས་གནས་མཆོག་རྡོ་རྗེ་གདན་ལ་སོགས་པ་དེ་ཚོ་བྲིས་ཏེ་དུས་འཁོར་དབང་ཆེན་ཚང་གི་ཆོས་ཀྱི་མཛད་འཕྲིན་བླ་ན་མེད་པ་བསྐྱངས་པ་དེ་སྐད་བྲིས་ཏེ་འགལ་བ་ཡོད་པ་རེད་ཟེར་ཀུན་གཟིགས་རིན་པོ་ཆེ་གིས་མང་པོ་གསུངས་ཡོད། ཡིན་ན་ཡང་། ཀུན་གཟིགས་རིན་པོ་ཆེ་གིས་ད་ག་རང་གསུངས་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ད་ག་རང་ཀུན་གཟིགས་རིན་པོ་ཆེ་ནང་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་གུས་བཀུར་དང་ད་བརྩི་བཀུར་ཟེར་ན་མི་འདུག་ད་ཅིག་སྔ་མ་ཀུན་གཟིགས་རིན་པོ་ཆེ་བཞུགས་པའི་སྐབས་སུ་ང་ཕྱི་ལོགས་སྡོད། ཀུན་གཟིགས་རིན་པོ་ཆེ་ནང་ལོགས་སྐུ་ཚོད་ནང་བྱས་ནས་ཞེ་དྲག་གི་ཡག་པོ་ཅིག་ཡོད། ཀུན་གཟིགས་རིན་པོ་ཆེ་དགོངས་པ་རྫོགས་ནས་ཞེ་དྲག་གི་དུས་ཆགས་སོང་ཟེར། ད་ཕར་ལག་སྟོང་འདྲ་བོ་ཅིག་འདུག་སེ་བྱས་ནས་ཆགས་སོང་ཟེར། སྐྱབས་མགོན་རིན་པོ་ཆེ་གིས་འདུག་གསུང་རྒྱུ་ཡོད་རེད། གང་ལྟར་མདོར་བསྡུས་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ངའི་རྩ་བའི་བླ་མ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ངའི་རྩ་བའི་བླ་མ་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཡིན་ན། དེའི་ཐོག་ནས་ང་བཤད་དགོས་པ་ག་རེ་ཟེར། ཁོང་རྣམ་གཉིས་ངའི་རྩ་བའི་བླ་མ་ཡིན་པ་སོང་ཙང་། རྩ་བའི་བླ་མ་གཉིས་བར་དུ་ནང་དཀྲུག་ཤིང་རྒྱག་མཁན། ལོ་རྒྱུས་ཀྱི་ཐོག་ནས་དཀྲུག་ཤིང་རྒྱག་མཁན། གནས་སྟངས་ཀྱི་ཐོག་ནས་དཀྲུག་ཤིང་རྒྱག་མཁན། བྱ་སྤྱོད་ཀྱི་ཐོག་ནས་དཀྲུག་ཤིང་རྒྱག་མཁན། ལྟ་གྲུབ་ཀྱི་ཐོག་ནས་དཀྲུག་ཤིང་རྒྱག་མཁན་གྱི་ལྟས་ངན་རྣམ་རྟོག་ནང་གི་བོད་མི་སྤྱི་ཚོགས་ནང་ལ་དེ་འདྲ་ཁ་ཤས་ཅིག་སླེབས་ཀྱི་འདུག་ཟེར། ད་དེ་སྐད་བྲིས་ཏེ་ཚོད་བཟུང་བ་ཚོད་བཟུང་བ་ཟེར་ངས་དེ་ཞུ་འདོད་བྱུང་། ཚོད་བཟུང་ཟེར་ཏེ། དེ་འདྲ་གི་བྱས་ནས་བྱས་དེ་སྐད་བྲིས་ཏེ་དགྲ་དགའ་གཉེན་སྡུག་གི་ལས་ཀ་ཅིག་རེད་མ་གཏོགས། ང་ཚོ་ཁ་བ་གངས་ཅན་ལྗོངས་མི་རིགས་འདིར་ཕན་གྱི་མི་འདུག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེར་ཕན་གྱི་མི་འདུག་གང་ཟག་སྒེར་ནས་ཡང་ཕན་ཐོགས་གང་ཡང་མི་འདུག་ཟེར། ད་དེ་གི་གནོད་པ་གི་ཤུགས་རྐྱེན་དེ་ག་རེ་སླེབས་ཀྱི་ཟེར་ན། གང་ཟག་སྒེར་སོ་སོའི་གི་ནང་ལོགས་གནོད་པ་སླེབས་ཀྱི་རེད། ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་འདིར་གནོད་པ་སླེབས་ཀྱི་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ནི་གནོད་པ་སླེབས་ཀྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་ཨ་ནི་ཅི་ད་ཁ་གི་ཐོག་ནས་གཞན་དག་བཤད་ན་ཡང་དོན་དག་དེ་དུས་སུ་འགྲོ་གི་ཡོད་པ་སོང་ཙང་། ཨ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་ཡིན་པ་སོང་ཙང་། དེ་རྒྱ་ཆེན་མི་མང་གིས་ངོས་འཛིན་ཐུབ་པ་བྱེད་དགོས་ཀྱི་འདུག་ཟེར། ད་རེས་ངས་འདིའི་ཐོག་ནས་ཨ་ནི་སྲས་མོ་རིག་འཛིན་དབང་མོ་བོད་ནས་ཡར་ཕེབས་པ་དང་། དེ་ཉིད་བོད་ནང་ལོགས་པའི་གཞིས་ལུས་མི་མང་དགའ་མོས་དེ་འདྲ་བྱས་པ་དང་། ཁྱད་པར་དུ་ཁ་བ་གངས་ཅན་ལྗོངས་སུ་ནང་ལོགས་དངོས་གནས་དྲང་གནས་ཀྱི་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་མཁན་ཆེན་བསོད་དར་རྒྱས་དེ་ཚོ་མི་དུང་ཕྱུར་གྱི་བླ་མ། དེ་སྐད་བྲིས་དེ་ཡང་རིག་འཛིན་དབང་མོ་ནི་དངོས་གནས་དྲང་གནས་ཞོར་ནས་ཕྱག་མ་ཕུལ་བ་ཙམ་ཚོད་འདུག་སེ་བྱས་ནས་གུས་བཀུར་བྱས་འདུག་དེ་སྐད་བྲིས་ནས་ཀུན་གཟིགས་རིན་པོ་ཆེ་གི་བཀའ་དྲིན་གྱིས་རེད་ད། ཀུན་གཟིགས་རིན་པོ་ཆེ། ཀུན་གཟིགས་རིན་པོ་ཆེ་བཀའ་དྲིན་རྗེས་དྲན་བྱས་ནས། ད་ཁོ་གསེར་རྟ་ཁ་གི་ད་བྱས་ད་བྱས། གསེར་རྟ་ཁ་རྒྱག་མཁན་དང་ཆོག་མཆན་དང་ཡོངས་སུ་རྫོགས་པ་གནང་མཁན་ཚང་མ་ཡང་ཀུན་གཟིགས་རིན་པོ་ཆེ་རེད། སྐབས་དེ་དུས་མཁན་ཆེན་འགྱུར་མེད་ཕུན་ཚོགས་དང་ཀུན་གཟིགས་རིན་པོ་ཆེ་དེ་ཚོས་དཔེ་ད་ཁོ་ཚོ་ག་རེ་ལབ། རྡོག་རྩ་གཅིག་སྒྲིལ་དཔུང་པ་མཉམ་གཤིབ་བྱས་ནས་སྐྱིད་སྡུག་མཉམ་མྱོང་བྱས་ནས་སྐབས་དེ་དུས་དཀའ་ལས་བརྒྱབ་སླེབས་དགོས་འཇོག་ར། བྱས་ཙང་དེ་སྐད་ཀྱི་གནས་ཚུལ་དེ་མཁན་ཆེན་རྣམ་པ་ཚོ་གིས་མཁྱེན་དང་མཁྱེན་མ་མཁྱེན་པ་ག་བ་ཡོད་རེད། དེ་འདྲ་ཡོད་པ་སོང་ཙང་མཁན་ཆེན་རྣམ་པ་ཚོ་གིས་འདུག་སེ་བྱས་ནས་སྲས་མོ་ཕེབས་དགོས་ན་དེ་འདྲའི་གི་གུས་བཀུར་དང་ད་དེ་བྱས་འདུག་ཡ་གི་གནད་དོན་དེ་སྐད་བྲིས་ཏེ་རྒྱ་གཞུང་དེ་སྐད་བྲིས་ཏེ་ཐུག་འདུག་ཡོད་རེད། འོ་ད་རིང་འདིའི་ཐོག་ནས་འདི་འདྲའི་ཅིག་ཞུ་འདོད་བྱུང་། དེའི་ཐོག་ནས་གལ་ཆེའི་དོན་ཆེན་གྱི་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་ཀུན་གཟིགས་རིན་པོ་ཆེ་ནས་ཡང་མ་དགའ་ཡི་གི། ད་དེ་འདྲའི་གི་རྣམ་འགྱུར་དེ་ངན་དང་ཁ་ནས་སྐད་ཆ་བཤད་ནི་ངན་དང་དེ་སྐད་ཀྱི་རིགས་དེ་སྐད་བྲིས་ཏེ། ཨ་ནི་ཁྱོད་རང་རྣམ་པ་ཚོ་བསམ་བློ་ཡག་པོ་ཅིག་གཏོང་རོགས་བྱོས་ཟེར། རྣམ་པ་ཚོ་གི་དེ་གི་འབྲས་བུ་དེ་ ག་རེ་ལ་སྨན་གྱི་འདུག་ད་བོད་གངས་ཅན་ལ་གནོད་ཀྱི་འདུག་ཨ། མཐོང་འདུག་ཨ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་གནོད་ཀྱི་འདུག་ཨ། ཨ་ནི་གང་ཟག་སྒེར་ནང་ལ་གནོད་ཀྱི་འདུག་ཨ། གང་ཟག་སྒེར་གྱི་ཆེད་དམ་བསམ་གཏོང་བ་ཡིན་ན་བསམ་བློའི་གི་ཐོག་གནོད་ཀྱི་རེད། ག་གངས་ཅན་ལྗོངས་མི་རིགས་ཅིག་ཡིན་ན། ད་དེ་མིན་རྣམ་པ་ཚོ་གིས་ཅི་ཟུར་དུ་ཁེ་ཕན་གཞན་དག་ནང་ཅིག་གིས་ད་བཤད་པ་ཡིན་ན་ཁེ་ཕན་གཞན་དག་ཅིག་རག་གི་ཡོད་ཨ། དེ་འདྲའི་ཅིག་ལ་ང་ཚོས་ངོས་འཛིན་མ་བྱེད་ཀ་མེད་ཀྱི་ཚང་རེད་ཟེར། ཨོ་དེ་ཞུ་འདོད་བྱུང་། དེ་ནི་རྣམ་པ་ཚོ་ནི་དཀོན་མཆོག་གསུམ་བཀྲ་ཤིས་ཤོག་ཀུན་སུ་གཞན་ཡང་འཇུག་པ་ཞིག་ཚང་འདིར་བྱ་ཡིན།